དུས་ཚོད་དུས་ཚོད་རྫོགས། ཨོ་ལོ། ཧ་ལོ། ཧ་ལོ། Delivery. कौन सा डिलीवरी? हम यहाँ तमरी। What the fuck? Delivery. What the fuck, man? You're not welcome. You're not welcome, buddy. What the hell, man? Not shocked? I'm surprised, man. I was like, who the hell is that guy, man? ཁ་ཆེ་ལེར་ཁོ་དེ་ལ་ང་ཐུག་དགའ་དྲན་མ་རེད་ད། ཉི་མ་དེ་ངས་ཅི་དེ་པན་ཆིང་པོ་ངོ་ཁོ་ངའི་ལག་པ་ཤོར་རོ། ད་ཁོ་ཧྥ་རན་སི་ད་ཞུ་ཡར་གི་འགྲོ་ལོ། ངས་ཀྱི་ད་རིང་ཁོ་སར་པ་རའི་སི་སྤྲད་ག་ལེན་པ། འདི་མི་འདུག་དེ། རི་ཨེག་ཤན་མི་འདུག་རི་ཨེག་ཤན་མི་འདུག་འདི་རོ་ད་ཆོས་ཤེས་ས་རེད། ངའི་ལའོ་རེད། ད་ཆོས་ཤེས་ས་རེད། གར་ཀུ་ཅི་མི་ཤི་ན་ཧང་སང་བ་མ་རེད་ད་ཡ། འདི་ཁ་ས་ད་མ་རེད་ད། ད་ད་རིང་འདི་ལེན་པ་འདི་ཁ་ལའོ་རེད་འདི། སྙིང་རྗེ་གེམ་མ་ཁྱེར། Unfinished business. ཡ་ཡ་ཡ། འདི་ག་ཅི་རེད་ལབ་ན། ཁོ་སྔོན་མ་ང་གཉིས་པན་ཆིང་པོ་བསྡུར་རོ། ཁོ་ཤོར་རེད། ཁོ་ང་ལ་ཨེ་གི་མ་གེར་ད། རྗེས་ལ་ཤོར་རེད་རོ། འདི་རྗེས་ད་ལོ་མང་པོ་ལོ་ག་ཚོད་རྗེས་རེད། ཕལ་ཆེར་གསུམ་མ་རེད། གསུམ་མ་བཞི་ཟིན་གི་རོ། ལོ་བཞི་ཟིན་ད། ད་ལྟ་འོ་རོ། ཁོ་ག་ས་ཧྥ་རན་སི་ཁོ་རེ་ཀོཌ་ཅིག་བཞག་བཞག་མི་མང་ཅིག་ཁོ་ཏིབ་བཞག་ང་ལ་ཏིབ་ཐུབ་ལ་ནི་ཅོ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 ་རེད་ལས་ཅོ། རྒན་པ་རྒན་པ་རང་འདི་གི་ལས་ཅོ། འོན་ཏེ་ངས་ཁོ་ནས་པར་ཊི་2་སློབ་ཚན་འོན་ཏེ་ད་ག་ར་ད། ད་ཁོ་ཊེག་ནིག་ཚང་མ་ཤེས་ལོར་ད་ཡིན་ནས། ངས་ཅི་འདི་ ये हाथ नहीं, हथौड़ा है भाई, 2.5 किलो वाला हाथ। ཨ་ནི་ངོ་ཚ་རེ་ཌི་ཡོད་ད་རེད། Not this time. མ་རེད་ད་ད་རེས་ཤོར་ན་ག་རེ་ཨེགས་ཀིའུ་སི་ག་རེ་ལབ། Not this time. མ་རེད་ད་རེས་ཤོར་ན་ག་རེ། ལག་པ་འདི་ཚིག་ཕི་སོ་འདྲི་འགྲོ་མ་ར་ནང་འདི་ངས་ལོ་གསུམ་སྔོན་ལ་ཁྱོད་ལ་ཁྱོད་མ་རེད་རོ། Not this time. ཡ་ད་ལེཊ་སི་རོ། འདི་ག་ཚོ་ཕར་ལིག་ར་མཐོང་གི་རེད། ཨ་ནི་བུ་ཡ་རབས་སཔོར་ཊར། ཅེར་ཨབ་བྱས་ཅེར་ཨབ་བོ་ས་ཁོ་ཏག་ཏག་ཟེར་ཡོད་ལོ། སྤུན་ཀྱག་ཚོ་སློབ་ཚན། ཨ་མ། ཁྱོད་ར་ཨ་མ་ཡིན་དུ་བསྡད་རེད་ལེ། ཁྱོད་ར་སྒྲོལ་མ་ད་ཨ་མ་ཡིན་དུ་བསྡད་རེད་ལེ། ཨ་མ་ཡིན་དུ་བསྡད་རེད་ལེ་ཁྱོད། ཨ་མ་ཡིན་དུ་བསྡད་རེད་ལེ། ཁྱོད་སྒྲོལ་མ་རེད། ཨ་ཕ་དེ་བོག་སིང་འདུག་གོ་དེ་ཡིན་ལེ། ཁྱོད་སྒྲོལ་མ་རེད། ཨ་མ་ཡིན་དུ་བསྡད་རེད་ལེ། ཨ་མ་ཡིན་དུ་བསྡད། ཨ་མ་ཡིན་དུ་བསྡད། ཨ་མ་བསྡད། ཨ་མ་ཡིན་དུ་བསྡད་རེད་ལེ། ཁྱོད་སྒྲོལ་མ་རེད་ལེ། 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 ཨ་མ་ཡིན་དུ་བསྡད་རེད་ལེ་ཁྱོད། ཨ་མ་ཡིན་དུ་བསྡད་རེད་ལེ་ཁྱོད། ག་རེ་བོ། ག་རེ་བོ། ད་དེ་ང་ཚོ་དེ་སི་ཀི་རིན་ཤོཊ་བྱེད་ས་ཡིན་མི་འདུག་ཨ་ནི་ང་ཚོ་འགྲོ་གི་རེད། ང་རང་གཉིས་ཆ་ག་པར་འགྲོ་གི་རེད། This guy, you shake your camera. ང་རང་གཉིས་ད་གུར་གའོན་འགྲོ། གུར་གའོན་འདི་ག་རེ་ཟ་ཨེམ་བི་ཡེན་སི་མོལ་ལ། ཨ་ཕ་ལ་པན་ཆིང་འདི་ཆེ་ལེན་ཇི་བྱ། པན་ཆིང་ཆེ་ལེན་ཇི། སུ་ལ་ད་ང་གཉིས་སུ་ཧའི་ད་རིང་ཡང་སུ་གི་ཏི་པུ་ཏེ་རེད་ཡ། ང་ད་བེད་ད་ལྟ་འདི་ད་ག་ཡལ་ཤེས་རེད་ཡ། ཁོ་ད་བེད་ཁོ་པི་པེར་ཤིན་ལེ་རེད། No, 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 no. ཨ་ནི་ལ། Look at myself and look at yourself. No, no, ང་ཁར་འདུག་ང་ཞིའོ་ཧིའུ་ཞུ་ནི་ཡོད་མ་རེད་ད་ཡ། But still, I'm ready, man. ང་ད་ལྟ་ཁ་ལོར་ད། ང་གཉིས་ཝེཊ་ལ་པ་ཡ་ཙི་ན་མི་འདུག་ང་བེད་ད་ལྟ་བེད་མ་ཡོད་ལ་ཡོད་མ་རེད་ད། But still, no excuse. མ་རེད། ཝེཊ་འདི་མ་ཏླབ་མེད། I know, I know. པན་ཆིང་པ་ཝར་འདི་མ་ཏླབ་མེད། སྐམ་པོ་ད། I know, I know, I know. ཧ་གོ་ཧ་གོ། But still. ངེད་ཀྱི་ད་ཡིན་ངས་ཅ་མད་ཀར་སྟོན་གོ་ར། ང་ཡང་སྐམ་པོ་ཡོད་ད། ང་རྒྱགས་པ་འགྲོ་མེད་ད། དམིགས་བསལ་གྱི་ཁོ་ཞིའུ་ང་དེ་པ་ཅེ་རུ་བཟོས་བཞག་ང་རྒྱགས་པ་མེད། བེད་ཁོ་རྡིབ་དུར་དེ། གཟུགས་པོ་ཚང་མ་རྡིབ་དུར་རེད། དེང་སང་ཁ་ལག་ཞེ་དྲག་ཟ་གི་མེད་ཡ། དུས་གཅིག་མ་འདུག་ཡ། But it doesn't matter ལས་བཞག་ཨ་ནི་པན་ཆི་པན་ཆི་རེད་མི་འདུག་གདོང་པ་རག་ས་ན། ཨ་ནི་ཇ་ཤ་རེ་གི་ནུས་པ་དེ་ད་འདོད་ཡོད་ལས་བཞག་ག་ལ་ཤེར་ལས་བཞག་ད་ཡིན་གཅིག་མིན་གཅིག་ངོ་ཤུགས་རྒྱགས་པ་ཡོད། ཤུགས་འདི་ག་རུ་པན་ཆི་ཤུགས་ཆེ་ཆེ་བའི་དེ་ཁྱབ་གོ་མ་རེད་ད། འདི་འདིར་རེད་ད། ཁྲག་ན་ཡོད་རང་འོན་ཏེ་ད། ཁོ་ཡག་པོ་ཡོད་རེད་ད་ཡ། མི་གཞན་པ་རྩི་ཤི་བེད་དགོས་རེད་ཡ། ཁོ་རང་ཡག་པོ་ཡོད་རེད། But ངའི་མཉམ་དུ་ never, never. དེ་དེ་དེ་ཨ་ནི། ད་ལྟ་ཨ་ནི་འདི་རྗེས་ལ་ང་ཚོ་ཨ་ནི་ཕྱིས་སུ་ཨ་ནི་གོ་ཀར་ཊིང་གོ་པེ་ཡོད་ན་བཏང་ག་འགྲོ་ཡ་ཡིན། ཡ་ཨ་ནི་ཡ། གཟིགས་མོ་བ་ལྷན་རྒྱས་ཚོ་ཨ་ནི་མཇུག་བར་དུ་ཨ་ནི་ གཟིགས་རོགས་བྱེད། ངེས་པར་དུ། གཟིགས་རོགས་བྱེད། ཨ་ནི་ད་ལྟ་ཁྱོད་ཚོས་སབ་སི་ཀ་རའིབ་བྱས་མེད་ན། སབ་སི་ཀ་རའིབ་བྱས་མེད་ན་ཨ་ནི་like, share and subscribe to my brother's YouTube channel. རོ། ཨ་ནི་10K་10K སླེབས་ཤག 10K སླེབས་ཤག་ཨ་ནི་ཚང་མ་ལ་ཨ་ནི། སེ་ལི་བྷི་རེཊ་བྱེད་བྱེད། ཁ་ལོ། Congratulations and yeah, yeah. Thank you from my side. Yeah, yeah. ཚང་མ་ཐུགས་རྗེ་ཆེ་ལགས། ད་དངོས་གནས་ང་ལ་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་གི་འདུག་ཚང་མ་ཡ། ཁྱོད་རང་ཚོ་དེ་ཨབ་ན་ཨབ་ན་ཡིན་དྲན་དང་བྷའི་ཅ་ར་དང་བྷན་ཅ་ར་ལས་རེད། ཚང་མ་ཐུགས་རྗེ་ཆེ་ལགས། ད་ང་ལ་ཡ། ཁྱོད་ཚོ་མེད་ན་ང་མེད་སྟབས་ནམ་རྒྱུན་ནས་ལ་དང་ལ་ཞེན་པ་རེད། འོ་ད་ཨ་ནི་དེ་ད་རེས་སར་པ་རའི་སི་དེ་ག་འདྲ་བྱུང་སར་པ་རའི་སི། ཨོ་ང་ད་སར་པ་རའི་སི་བེད་ང་ངའི་རོགས་པ་ཅིག་ཡོད་རེད་ཡ། ཁོ་རེད་དྲན་སོང་། ཁོ་མེད་པ་ཤོད་ལ་སྨོན་ལམ་རྒྱག་ཡིན་པ་ཡ། ཁོ་འདྲ་བོ་འདྲ་བོ་ཞིག་འདུག་སྐམ་པོ་ཡ། ཁོ་དཔེ་དེ་ཡོད་རེད་ཡ། ལྕགས་སྲིན་པོ་རེད་ཡ། འོན་ཏེ་ཁོ་རེད་ད་རྗེས་ལ་ཡག་པོ་བསྟན་ཡོད་ར། ཁོ་ལི་གི་ལས་མར་ང་ཡི་སར་པ་རའི་སི་ཟེར་ཡིན་ནའི་ངའི་རི་ཨེག་ཤན་ད་རང་རེད་ད་ཡ། ང་དེ་དེ་ལས་ཧ་གོ་གོ་མར། ཧ་གོ་གོ་རུ་མེད་རྣ་བའི་ཡུལ་ན་མེད་ཡ། ཁོ་ཉི་མ་ལི་གི་ལི་གི་ལི་གི་ལ་དེ་རེད་ནས་ཨ་པ་ར་འཇམ་ཐིང་ཆ་ཟེར་ར། ཁོ་ལས་ས་ཞུ་བ་ཁོ་དང་པོ་ལས་ཁོ་ར་དགའ་བོ་མཉམ་དུ་བསྡད་ད་ཚུ་ད་རིང་ང་ཐུག་ག་སླེབས་སོང་། ང་དང་ང་སྐྱེ་དམན་ཐུག་ག་སླེབས་རེད་ཡ། དགའ་བོ་བྱུང་སོང་། Anyways ཨ་ནི་ཡ་ད་སྟོན་འོ་རོ། ཁོ་ར་དེ་ལ་ལས་དེ་འདིར་ཤི་ད་ཡ་ཉོབ་ཆ་ཟེར་ཨ་ལས་ཤ་ཆེ། ད་དེ་G20ལས་འགྲོ་ཡོད་རེད་བ། ད་དེ་དེ་ལམ་ཚང་མ་དེ་གཙང་མ་གཙང་རྐྱང་བཞག་བཞག་ལས་འདི་ཕྱོགས་ལ་འདི་དུ་བུདྡྷ་ཇ་ཡན་ཏི་ལས་ད་རྗེས་མ་རྗེས་མ་བརྙན་ཐུང་ནང་ང་ཕར་འགྲོ་ཐབས་ཤེས། རྗེས་མ་བརྙན་ཐུང་ནང་ལས་རྗེས་མ་ང་ཕར་འགྲོ་གི་ཐབས་ཤེས་བྱས་ཡོད་རེད་བ། ཡེས། ཏྲ། དཀོན་མཆོག་གསུམ་པོ་གི་ན་ཉེ་ད། དཀོན་མཆོག་གསུམ་པོ་ཨ་ང་ཁོ་ཚོ་ད་ཡེ་སྡུག་ཅག་འདུག་ཡ་ཡ་ཞིག་དཀོན་མཆོག་རྒྱལ་བ། ཁོ་ང་ལ་དེ་ལབ་མ་ཟེར། ཁོ་ང་ལ་ལབ་མ་ཟེར། ང་ལ་སར་པ་རའི་སི་ངའི་རི་ཨེག་ཤན་ཁོ་སྤྲད་མར་ངེད་ཀྱི་དེ་གར་ས། ངའི་བི་ཌིའོ་ནང་ཡོད། ཨ་མ་ཁོང་ཚོ་ཚང་མ་ཧ་གོ་འདུག་ཡ། ང་ལ་ང་རམ་ལས་ར་ཤི་གྱོ་ང་ད་མི་གཞན་པ་ཅིག་ཡིན་ན་དྲན་དམག་མི་རོགས་པ་བྱོས་ཨ། ང་དེ་མ་ཁ་རབ་ཆ་ར་སྒོ་མ་ཕྱེ་བ་དྲན་ས། ཁོ་རེད། ནང་ང་འདྲ་ཧ་གོ་ཡོད་ན་དྲན་ས། ཡིན་ཡར་དེང་སང་མོ། ད་དེ་ང་ཚོ་དེ་ཨེམ་བི་ཡན་སི་མོལ་སླེབས་སོང་། Finally, thank you bhai. ཁོ་གི་སི་ཀེམ་བྱེད་མ་ག་ཚོད་སླེབས། དེ་སི་ཀེམ་བྱེད་མི་འདུག་ངས་ལ་ས་སི་ཀི་རིན་ཤོཊ་རྒྱག་ལ་ས་ཏག་ཏག་སི་ཀི་རིན་ཤོཊ་སྟོན་པ་སླེབས་ཨ། ད་ནང་ཚོ་དེ་སི་ཀེམ་བྱེད་ན་སྤྲད་མེད་ལ་ཡིན་པ། ནི་ཁོ་འགྲིག་གི་རེད། ད་ང་ཚོ་དེ་ནང་སླེབས་སོང་དེ་སྟོན་དགོས་ར། ཁྱོད་ཚོ་ད་གི་དེ་བྱིས། ད་དེ་ང་ཚོ་ནང་སླེབས་ཚར་ར། རེ་ཌི་ར། Yep, first let's eat. ཨེ་ནར་ཇི་ར། མང་པོ་ཞིག་ཟ་འོ་ར། འདི་བྱེད་ག་ལེ་ར། ག་ལེ་ར། པེཊ་པུ་ཇ། པེཊ་པུ་ཇ་མ་ཟ། UFC མ་བྱེད་འོ་ནི་ར། ན་ན། ཀར་ཌི་ཡོ་ཀར་ཌི་ཡོ་ད། པན་ཇ་བི་ཌ་བ་ཅིག་ལེན་པ་ཡ། Thank you. དེ་ལེན་པ་དེ་ཤིང་ཏོག་དེ་ཡ། པན་ཇ་བི་ཌ་བ་རེད། ཁ་ལག་ཡི་ལུག་ཚུན་དེ་ཡ། དཔེ་ཤིང་ཏོག་དེ་ཡ། ཨ་ཏམ་པིང་ལ་ད་རྒྱ་གར་ནས་ཚོ་ཨ་ནི། རྒྱ་གར་ནས་ཨེག་སའི་ཊེཌ་ཚ་ཤོས་དེ་ནི། གཅིག་ཁ་ལག་རེད། པོ་ཡིན་ཊི་གཅིག་ཁ་ལག་རེད་ད། Food, of course. དེ་སྐད་ཆུང་འདྲ་ཤག་སྐད་གོ་བའི་མེད་ཧ་མ་སོ། ད་ག་ཡེ་མི་འདུག་ད། ཁ་ལག་ཅིག་ཟ་དུས་ཨེ་ནར་ཇི་ཨབ་ཆ་རོ། ཨ་ནི་དེ་ཡ་བོག་སིང་ཤོ་འགྲོ་ཡིན། ཚང་མ་ལོ་ཆེ་ན་སྐྱོ་རོ་ཆེ། ད་ལྟ་ནི་སྐྱོ་རོ་ཆེ་སུ་ཁྲོ་རྒྱལ་ཁོ་ཅིག་ཆེ་ན་མིང་གི་ཝལ་བལྟ་འོ་རོ། སབ་སི་ཀ་རའིབ་བྱེད་ཀྱི་འདུག་སབ་སི་ཀ་རའིབ་བྱེད་མེད་ན། ཨ་ནི་ཁོ་ཆེ་ན་གཉིས་ཡོད་རེད་ཡ། གཉིས་ཆར་སབ་སི་ཀ་རའིབ་བྱེད་རོ། གཅིག་རྟ་མགྲིན་ཁྲོ་རྒྱལ་རོ། གཅིག་རྟ་མགྲིན་ཁྲོ་རྒྱལ་གཅིག་ཁྲོ་རྒྱལ་ག་རེ་ནས་གཅིག་བློག་བྱེད་རོ། ཨ་ནི་ཡ། ད་ང་ད་ལྟ་བར་དུ་ཨ་ནི་ང་ཚོ་ཁ་ལག་ཟ། ཨ་ནི་ཁ་ལག་སྟོན་འོ་ར་དེ་ཚོ་ལ་ཁ་ལག་སྟོན་སྡིག་པ་སེང་མ་རེད་ཡ། ཁ་ལག་སྟོན་མེད་རོ། ཨ་ནི་ཡ་སྙིང་རྗེ་ཡ་ཡོ། ང་ད་རེས་སྦྱིན་བདག་འཁོར་ད་འོན་ཏེ་ད། ཨ་ནི་ང་རང་ད་འདི་འདིར་ཟ་ག་ལས་རུ་ད་ནམ་གྱི་ཧ་གོ་ཡ་ལིག་མེ་ཨ། ཨ་ནི་ཡ་ཁ་ལག་སྟོན་གོ་སྟོན་མ་ར་གོ་ཆུང་ད། ད་མ་སྟོན་ར་ནི་མ་སྟོན་ཡ། ཁ་ལག་སྟོན་མེད་ད་ལོ་ཁ་ལག་སྟོན་མེད། ཝར་ཇིན་ལས་སུ་ཝར་ཇིན་མུ་རིག་ཏོ་ལས་ལ་ང་ཚོ་ད་རུང་ཇིན་རེད་རོ། ཚང་མ་ལ་དང་ཡོད། དེ་ང་ཚོ་ལ་ཡོད། དཀོན་མཆོག་ལ་དཀོན་མཆོག་ལ་ཡ་ཨ་ནི་ཆེ། Cheers. ང་རང་གཉིས་ཆ་ཨ་རག་འཐུང་བ་མ་རེད། སྟབས་ལེགས་པ་ཅིག་ཡ། ཁོ་ཡ་རབས་རེད། ཐ་མ་ཨ་རག་ཐ་མ་ཉེ་ད་ཨ་རག་གས་འཐུང་མ་རེད། ཐ་མ་ཉེ་ད་ཨ་རག་ག་རེ་མ་འཐུང་ན་བུ་ཡ་རབས་ཡིན་པ་ཁྱབ་ཀྱི་མ་རེད་ར། མ་རེད། ཐ་མ་ཉེ་ད་ཨ་རག་མ་འཐུང་ན་བུ་ཡ་རབས་ཡིན་པ་ཁྱབ་ཀྱི་མ་རེད་ད། ཡིན་ན་ཡང་འདི་ཡིན་དུས་བུ་ཡ་རབས་ཀྱི་ག་ལོག་ད་ལེ་ཝལ་ཅིག་ཡོད་མ་རེད། སི་ཊེབ་ཅིག་ཡོད་མ་རེད། ད་འོན་ཏེ་ཡར་ལེ་ཝལ། ཨ་ནི་རང་ཚོ་ན་གཞོན་ཚོ་སུ་ལྟ་གི་ཡོད་ན་མི་འདུག་ཐ་མ་ཉེ་ད་ཨ་རག་རྩ་ག་ལོག་ད་ཌྲག་སི་ ནམ་ཡང་མ་བྱེད། བྱུང་ན། ད་དེ་ཁོ་རང་གི་ད་བསླབ་བྱ་རེད་ཤག་ད་ཁྱེད་ཚོ་ཉན་ན་ཁྱེད་ཉན་ནས་འགྲོ་ར་མ་ཉན་ནས་འགྲོ་ར། ད་དེ་ཁྱོད་རང་ཚོ་ལག་པ་ར་ཇ་ཇི་བྱེད་ར། ཇ་ཇི་མ་ར་བརྟག་དཔྱད་བྱེད་ཀྱི་འདུག་ཡ། ད་དེ་མ་རེད། ད་ངས་ཀྱི་པ་ནིར་ལས་སུ་ད་མ་ཀྱི་དེ་ནན་ད་དེ་ནན་ད་ས། ད་དེ། What is it? Phirni. Phirni. Phirni དེ་ང་ཚོ་ཀོམ་པི་ལི་མེན་ཊ་རི་སྤྲད་སོང་། ཁོ་ཚོ་སྐར་མ་15་དེ་ན་བསྡད་ཚར་ཟེར་ཡ། ཨ་ནི་ཡ་ཤའོ་ར་ག་འདྲ་ཏའོ། དེ་ཞིམ་པོ་འདུག་བཅུད་ཆེ་ཏོག་འདུག་དེ་དེ་ཁྱེར་འགྲོ་འདུག་ཁྱེར་འགྲོ་འདུག་ཕིར་ནི། ལྟ་གི་ནི། ད་ཁོ་ཚོ་འདིར་བྲིས་འདུག་ར་དེ། ཝེཊ་ཊ་ཝལ། ཨ་ཇོར་ཡ་ཨ་ཇོར་རློན་པ། ཝེཊ་ཊ་ཝལ། ད་ང་ཚོ་ད་གྲོང་གསེབ་སླེབས་ཀྱི་ར་ཞེ་དྲག་ཧ་གོ་མེད། ང་ཚོ་དེ་ལག་པ་ཆེ་ཡིན་དེ་བྲིས་འདུག་དེ་མ་ས་མ་ཞིག་ནོར་ཡ་ང་ཟ་རོགས་བྱེད་མ་འོང་དེ་ཁྱེད་ཚོ་ལ་ཡ་ཁྱེད་ཚོ། གུ་ལབ་ཇ་མུན་འདི་ས་རེད། དེ་ར་སི་གུ་ལ་རེད་དེ་ཚོ་ར་སི་གུ་ལ་རེད་དེ་ཚོ་དེ་ང་ཚོ་ཁ་ན་བླུག་རོགས་བྱེད། ཅི་མ་ནས། ཡ་ད་ང་ཚོ་ཁ་ལག་ཟ་ས་ཡིན་རོ། ང་ཁ་ལག་ཟ་ཐུབ་མ་ཟད་པེག་བྱེད་ཡིན། ང་ཚོ་ད་དུ་ར་འགྲོ་ཡིན་ད་པན་ཆིང་། པན་ཆིང་པེག་དུར། ཨ་ནི་ང་ཚོ་སྟོན་གྱི་ཆོག་ད་ཡིན་རེད་ཟེར། ཅི་མ་ཟ་ས་ཡག་པོ་འདུག་དེ་ཡིན་ས་རེད་དམ་རེད། དམ་རེད་དེ་ཡིན་ན། ཀར་ཀར། Here. ཀར་དེ་རེད་ཟེར། 1000 में 11 plate, 1500 में 8 plate. 1000 में 11 plate. Yeah. Yeah. So ready, huh? No, no excuses, right? Excuse ག་ཚོད། ཚར་ལྔ་ལྔ་ཞུ་དང་པོ་ར། ལྔ་ལྔ་ཞུ་བཞི་བཞི། བཞི་བཞི། ཡ་ཡ་བཞི་བཞི། Camera rolling, baby. Please push the Coming from there. Whoa, nice, nice, nice. 9010. བཞི་བཞི་ཊ་རའི་བྱས་དང་ང་རང་ཡོད། ཚར་བཞི་བཞི་ཊ་རའི་བྱས་ཟེར་ཁོ་དང་པོ་དེ་ཡག་པོ་ཞུས་ས། 9010ནས། The machine will break. ད་ང་རི་ཀོཌ་གཏོར་རོགས་ལ་རི་ཀོཌ། Please push the start button. རེད་ཅིག་ཉེ་ཞུ་ཨ། རེད་ཅིག་ཉེ་ཞུ་ཨ། ཉེ་ཞུ་ཨ་ཁྱོད་བྱས། Wow, powerful. གསུམ་གསུམ་བྱས་ཨ། གསུམ་བྱས། དེ་ཀོན་ཊི་ནིའུ་བྱས་ན། རེད་ཅིག་བྱས་ན། ཡ་ཡ་ཡ། ཀོན་ཊི་ནིའུ་བྱས། ཡ་ཝ། Please. ཊའི་མིང་ཡོད་ད་པ། Hurry up. Wow, power punch. ཝན་བྱས། Game over. Please push the start button. Okay, show your power. Wow, power punch. Game over. the start button. Big Bang Lunch Bar. Wow! Power punch! Thank you. But still, okay, I'll come back. I'll come back, okay? I'll come back. Soon, sir. Please push. ཁོ་ཀོན་ཕི་ཌེན་སི་ཧའི་ཆེ་ས། ཀོན་ཕི་ཌེན་སི་ཧའི། Unbelievable power! 9,700. 9,175. Yes, yes. རེ་ཀོཌ་དེ་དགོས་ཡ། ང་ཚོ་དྲུག་ར་བདུན་པ་ར་བརྒྱད་པ་ར། དེ་མི་མཐོང་གི། བུ་ཡ་རབས་ཀྱི་སུ་པོར་ཊར་རེད། སུ་པོར་ཊར་ཡ། སུ་པོར་ཊར་ཡ། 8,800། བརྒྱད་ཆ་གཉིས་ཤི་སོ། ད་དེ་དགོས་ར། ད་རུང་ལག་པ་ན་འདུག Come on. Come on. The machine will break. ནས་ཁྱོད་རང་དཀར་དར་ར། དཀར་དར། अगर आप हाई स्कोर तोड़ते हो तो एक चांस और मिलता है आपको। हाँ, अभी एकदम नजदीक आया था ना। यो, ये। By the power of four. གཅིག་ལེན་ཚར། Please push the start. अंदर पंच करते हैं अगर हाई स्कोर। हाँ, हाँ। YouTube. YouTube. Come on, come on. ངའི་རེ་ཀོཌ་རྡིབ་ད། Nice. འོ་ནས་གཅིག་ཡོད། གཅིག་ཡོད་ར། ས་ས་སྟོན་ད། Please push the start button. Come on, come on, man. You can do it. I can do it, man. You can do it. Come on. Boxer. I know that boxer. Wait, timing, timing. Going. དུས་རྫོགས། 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 ང་ཚོ་ཤ་སོ། 3 1 2 3 6 12 ཅེས་ས། ཨ་ནི་དེ་གོ་ལོ། ད་ང་དེ་བས་ད་ག་ལེ་ག་ལེ། 12ཅེས་སོ། ད་དྲུག་ལ་རེད་ད། ད་ལ་སི་ལ་སི་ཨང་། Nice, nice. Very good, good. Thank you, brother. Please push. 9000་ནང་སླེབས་ཐུབ་ཅིག 9000་ནང་སླེབས་ཐུབ་ཅིག 9000་ནང་སླེབས་ཐུབ་ཅིག་One last time, I guess. Please push the start button. ཝ་ཡག་པོ་ཞིག་ནི་ད། ད་པར་དུ། ད་དེ་ཡར་གེམ་ཅེན་ཇར་རེད་དོ། ང་ཏི་པ་ང་ཏི་པ། I'm just warmed up, man. Warmed up. ठीक है, last. ཧ་ཅེ་ཤ་ཤ་ག་ཁྱེད་ཐོབ་ངེས་འགྲོ་ད། ཙེའོ་ཙེའོ་ཙེའོ། ད་ལྟ་ང་རི་ཀོཌ་དེ་མ་ཐུབ་ན་ང་འདིར་ད་པེ་ཤ་འཕྲོ་བརླག་རེད་རོ། ཡེས། 1000་ཏོ་1000། ད་ང་འགྲིག་ས། I know the technique now. ད་ད་ག་ར། ད་འདི་འདི་རེད། འདི་ཚར་གཉིས་པ་རེད་ཡ། དང་པོ་དེ་ང་ཤོར་ཟེར་ཡ། ང་ཁ་ཅིག་ནས་རྩེད་ཀྱི་ན་ན་མི་འདོད། ཁ་ཅིག་ནས་ང་བི་ལིབ་བྱེད་ཀྱི་ཡོད་ར། ཁོ་རི་ཀོཌ་གཏོར་ཐུབ་ཀྱི་རེད་འདི། ད་ཁོ་ངས་ཐེག་No way. ནེམ་དེ་མ་རེད་ལེ། Unbelievable power. 9.49. ཨ་བ་ཆ་མོ་ཡོད། Nice, nice. Good, good. Sas, sas. རི་ཀོཌ་ཐེབས་རི་ཀོཌ་ཐེབས་དགོས་ལོ། གང་མི་འདུག་རི་ཀོཌ་ཐེབས་ཤག་འདི་ཐེབས། 9000་བརྒལ་ས་300། Just a simple jab གི་བསམ་ན། I'll come back, I'll come back. Sas, sas. Please push the stop. Unbelievable power. ཝེ་གཅིག་ཡོད་ཟེར་ད་ཨ་ལེ། རྫོགས་རྫོགས། ཨ་ནི་རྩེད་པས། རྩེད་པས་ད་རྩེད་པས་ལ་རྩེད་པས། Good game, good game. ད་ཡང་ next year 3 year चल रहा है। What's the excuse now? Footage, footage check བྱེད་དགོས་ད། Yeah, yeah, footage check བྱེད། VR, yeah. མ་རེད་ད་ལྟ་ནི་ཡ་ཐོབ་ན་ཐོབ་ན་ཁོ་ཐོབ་ས་རེད། Oh, yeah. But it doesn't matter. འདི་གེམ་དེ་this violence ཚ་ཏོག་དང་མི་དེ་ཞེ་ན་ཚ་ཏོག་དེ་ཡོད་རོ། ཡ་ཡ། ཁོ་ཤོར་རྒྱུ་བི་ཌིའོ་ཅིག་ཁོ་ཕོན་ན་ཡོད་རེད། ད་ཁོ་བཏང་གི་ཡོད་མེད་ཧ་གོ་མ་སོང་ར། ད་ཁོ་ད་ལྟ་འདི་ཀོན་ཕོམ་ཆགས་མི་འདུག་ཡ། ཀོན་ཕོམ་ཆགས་མི་འདུག་ཁོ་ཤོར་ཡོད་ལ་ནི་ད་ཁོ་རྗེས་ལ་ལྷོད་ལྷོད་བྱས་ནང་ད་ཡོད་ར། ང་བཏང་དགོས་འདུག་ལོ། ཨ་ནི་ད་ང་ཐོབ་ས་ད་ཨེག་སའིཊ་མེན་ཊི་འགྲོ་ཐུབ་མི་འདུག་ཁ་ཅིག་ལ་ད་ང་རང་ཧ་གོ་ར་ཐོབ་ཡིན་པ་ཡ་འོན་ཏེ་གི་ཡ། འོན་ཏེ་གི། སི་ཊར་ཊིང་ད་ཡ་ཁོ་ཡོད་ཞུ་བ་བྱེད་ཟེར་ཡ། ཁོ་ས་མ་ད་ང་9000་པའི་ལས་མ་བསམ་བཏང་རོ། ངས་ཧ་གོ་ར་ང་རང་པོ་ཊེན་ཤལ་དེ་ང་རང་ཧ་གོ་ར། ཡ་ཡ་ད་ང་ཚོ་དེ་ཨོ་ལེ་ལེ་རུ་དེ་ཡ། ཨ་ནི་བརྙན་ཐུང་ད་ག་ས་མིན་བསམ་བློ་སོ་དེ་ཉིན་དང་པོ་ཐུགས་རྗེ་ཆེ། ད་ལྟ་ལྟད་མོ་རི་ཅེག་བྱེད་ཡིན་པ་གཏམ་རིང་། ཏན་ཏན། གཅིག་པར་འདུག་ར་ང་གཉིས། Oh my god. ང་རང་གི་གཅིག་པར་སེ་ཊ་ཡར་རེད་ཤག་ད། ཁྱད་པར་མི་འདུག་ཡ། གཞན་པ་ཡང་སྙིང་རྗེ་ཡང་ཁོ་སེམས་པ་སྐྱོ་འདི་འདི་ར་འོན་འདི་ཡ། ཡག་པོ་ཞིག་རི་ཅེག་བྱེད་ཡིན་པ་གཅིག་པ་གཅིག་རྐྱང་ཞིག་ང་རང་གཉིས་ཆ་9175་ཡ། ང་ཚོ་རི་ཀོཌ་ནེག་སི་ཊའིམ་ཏི་པེན་རོ། Next time, ད་ལྟ་next time ང་གཉིས་ཀྱི་མི་འདོད། Next time ང་གཉིས་ཀྱི་འདིར་ད་ལྟ་དྲང་པོ་ཤོད་ར། ང་གཉིས་ཀ་གཅིག་ག་ར་ཝིག་ཁ་ལག་ཡག་པོ་འཇོམས་མ་སོང་། ང་ད་རེས་ཁ་ལག་ཟ་ཐུབ་མ་སོང་ད། དངོས་གནས་ཁོ་ར་next time དུ་རི་ཀོཌ་ཏི་པེན་ན་འོན་འདི་ཡ། Next time ལྷོད་ལྷོད་བྱས་9300་ར་ག་ཚོད། 200་ག་ཚོད་ཅིག་རེད། 300་རེད་ཤག 300་ན་ཡ། ཏིབ་ཏུ་སར། ཨ་ནི། No, no, of course we wait. But hey, man, congrats. Yeah, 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 yeah. You did a great job. Yeah, great job. ཨ་ནི་ཧྥ་རན་སི་ལན་འདི་རོགས་པ་ནི་ཞུ་མཁན་འདྲ་མི་འདུག། Not everybody is gifted, man. Yeah, yeah. འོན་ཀྱང་ང་ཚོ་བོད་པ་ནང་ལ་ཀོ་མུ་ནི་ཊི་ནང་ང་ཁ་ཕྲེང་བོ་ལོག་ང་ཚོ་བོག་སིང་གི་ཅིག་ད་ཅེ་ལེན་ཇི་ཞུ་ན་ཡག་པོ་འདུག་དྲན་གོ་ད་ཚང་མ་ཧེལ་ཐི་ཆགས། འདི་ཁ་with all the rules and Yeah, rules and ཅིག་ཕེབས་ཏེ་མེད་ཤི་ར། འདི་ག་ས་འདི་ག་ས་འདི་ Discipline. Discipline འོ། འདི་ཁ་ལོ་ཕའི་ཊིང་ག་དུས་ནས་པེ་རེག་ཊིས་བྱེད་བྱེད་ན་Yeah. ཌི་སི་པི་ལིན་ཡག་པོ་བྱེད་ཡོད། ཌི་སི་པི་ལིན་ཡག་པོ་བྱེད་ཀྱི་རེད། མི་ལ་སུ་མཐོང་ཡག་ཕའིཊ་བྱེད་ཤེས་ཀྱི་ཡོད་ན་མི་འདུག་འདི་མ་རེད་ད། Yeah. མི་སྡུག་ཅག་ཆགས་ ཐུབ་ཚོད་བྱེད་བྱེད་དུ་མ་རེད་ད། མི་ཡག་ལ་རེད་འདི་བདེན་པ་རེད་ད། འདི་ཀོམ་བེཊ་སི་པོར་ཊི་དགའ་མཁན་དེ་ཚོ་ག་རེ་ཡོད་རེད། མི་ལ་རི་སི་པེག་ཊི་རེད། ཆེ་མཐོང་ཅིག་རེད། ད་མ་ཤེས་མཁན་དེ་ཚོ་ཨ་ནི་མེ་མདའ་གཞུ་མཁན་ད་དེ་ཚོ་ད་དེ་ཚོ་རེད། ད་མེ་མདའ་གཞུ་མཁན་ད་གྲི་བཟུང་མཁན་ད་ཁོ་ཚོ་འདིར་བེད་ཁོ་ར་ད་འདྲ་གུ་འདུག་ར། ཨེ་འདུག་རེད་ད། ཕིའུ་ཅར་ལ་ད་ང་རང་གཉིས་མགོ་ནས་ཐུག་གི་རེད་ར། ང་ངོ་ཤེས་ན་ད་ལྟ་ལྡི་ལི་ལ་འདི་གཉིས་ནི་ཁོ་ལ་སྔོན་མ་ལེན་པ་གཉིས་ཀྱི་ག་རེ། བོག་སིང་ཇིམ་འགྲོ་ཅིག་ཚེ་ད་ང་སི་པར་བྱེད་མཁན་དྲུག་ལེན་པ། ཡ་ཡ་ཡ། ད་ད་ལྟ་ཧ་མ་སི་ད་དུས་ཚོད་མི་འདུག་ར། ཁྱད་མཚར་ཆགས་སི་ད་ཡ། ཨེ་མར་ཇེན་སི་འགྲོ་ཅིག་སླེབས་ཅིག་ཁོ་རང་ནི་དུས་ཐོབ་རྒྱ་ལ་ཡ། བྱུང་ཡོད་མ་རེད་ད། ག་ཡ་མ་ད་ད་རེས་ང་རང་གཉིས་ད་ང་དམ་ཡ་ད་དགའ་སི་མི་ཤེས་སུ་སྔོན་མ་འགྲོ་མི་འདོད་ཡ། ད་སྙིང་རྗེ་ཁོ་གཉིས་པིང་ཆུང་རེད་སེམས་པ་སྐྱོ་ར་ཡ། ད་རེས་མ་ཤེས་ང་ཞུ་གི་དེ་འདོད་པ་ཁེངས་སོང་ནས་བད་ཐང་ད་ས་ཡང་ཁེངས་མ་སོང་། པེ་ཤ་སྤྲད་འོ་ད་ཞུ་ཡ་བུ་ར་ཡ། པར་ཕེག་ཊི་ཤོཊ་པར་ཕེག་ཊི་ར་ཡ་ཆུ་ད་ཡ། པེ་ཤ་མང་པོ་སྤྲད་དེ་ནི་ལྐུགས་པ་འགྲོ་མཐོང་སོང་། ལྐུགས་པ་འགྲོ་མཐོང་སོང་ར། ང་ཚོ་པེ་ཤ་མང་པོ་ཞིག་ད་འདིར་ད་ག་རང་བཏང་དེ་ན་ཡང་མ་ཏ་ལབ་མི་འདུག་རེ་གོ་ད་དེ་ཡིན་ན་ཊེག་ནིག་ཤེས་སོང་ར། དེ་ཞིག་ཤེས་ཡོད་ཤོ། ཊེག་ནིག་ཡོད། ཡ་ཡ། ད་ག་རེ་ཧ་གོ་སོང་ན། ད་ལྟ་གཟུགས་པོ་ལ་ཤུགས་ཨེ་ནར་ཇི་མི་འདུག། ང་ཡང་འདི་མི་འདུག་ར། ཚ་བོ་ཆགས་སོང་ཡིན་ནའི་སྐྱིད་པོ་རུ་ཆགས་སོང་ར། ཉོབ་ཏོ་འགྲོ་ང་ད་ཉམ་ཁོ་ལེན་པ་ད་འདོད་པ་མེད་རྒྱུ་འགྲོ་དེ་རེ་ཧའིབ་མི་འདུག་ལེན་པ་ཅིག་བྱེད་ཀྱི། ཨ་ནི་ But still དངོས་གནས་བར་སྐྱིད་པོ་བྱུང་སོང་ད། ཁ་ལོར་ང་ཚོ་9175ལེན་ན་ད་ཡག་པོ་རེད་ད། འགྲིག་གོ་རེད། བོད་པ་འདི་ཞབས་འདྲེན་ཞུས་མེད་ད། ཕར་ལ་རྒྱ་གར་ཚང་མ་ཧང་སང་ཏག་ལེས་ཕར་ལ་ཡོད། མེད་ཁོ་ར་འདི་ག་རེ་འདི་པིག་ཅར་ཤུ་བྱེད་ཀྱི་འགྲོ་གང་ཚོད། ཨ་ནི་ང་ཚོ་ཡང་འདི་དགའ་བོ་ཡོད་ར། ང་རང་གཉིས་ཆ་དཔེ་དགའ་བོ་ཡོད་ར། ཨ་ནི་བོག་སིང་དང་ཀམ་བེཊ་སི་པོར་ཊི་ག་རེ་ཡིན་ནའི་ད་ MMA དང་ག་རེ་ཡིན་ནའི་UFC དང་ཚང་མ་དགའ་བོ་ཡོད་ར། ཨ་ནི་ད་འདི་རེད་ར་གཅིག་ད། ཨ་ནི་གཅིག་འདི་ལ་འོ་དྲན་སོང་མི་འདུག་ཁྱོད་ཚོ་མི་འདུག་རྗེས་ལ་གུ་རུ་གའོན་ཨེམ་བི་ཡན་སི་མོལ་ལ་འདུག་ད་ར། ཁྱོད་ཚོ་ང་ཚོ་གི་རི་ཀོར་ཌི་ཐིབ་ཐུག་རེ་བྱས་ན་ཕར་འདུག་ད། ཨ་ནི་མོ་སི་ཝེལ་ཀམ་ཡ། ཨ་ནི་སོ་སོ་ལག་པ་གི་འདི་པ་ཝར་ལྟ་ཡ་ར་ཁྱོད་ར་ཚེ་ཤུགས་ག་ཚོད་འདུག་ལྟ་ཡ་བྱོས་ཡ། ཞུ་བྱེད་མི་འདུག་འོ་འདི་ལྟ་ཡ་ཡོད། ཅེག་ཨའུ་ཊི་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། དེ་ཚོ་ཚང་མ་ལུས་རྩལ་ལ་ཡག་པོ་ཡོད་རེད། ཁྱོད་རང་གཟུགས་པོ་ཐང་པོ་བསྡད་ཀྱི་རེད། ཨ་ནི་ཡ། ཡིན་ལ་སོ་ཕིའུ་ཅར་ལ་ང་ཚོ་བོད་པ་ཡུ་ཊུབ་པར་དེ་ཚོ་བོག་སིང་མེཆ་འགྲོ་ཡོད་ན་ཨ་མ་མ་མ་དཔེ་ཡག་པོ་ཡོང་གི་རེད་ར། དཔེ་ཡག་པོ། ང་ད་སྔོན་མ་ཌྲིམ་འགྲོ་ཡིན་པ་ད་ཅིག་འདི་ལེན་མི་ད་སྙིང་རྗེ་ཕར་ཚུར་སྡུག་ཅག་ག་ལེ་འགྲོ་སྤྲད་ཨིན་འདི་མིག་དཔེ་སྡུག་ཅག་ཨིན་འདི་མ་ལྟ་ར། Healthy sports. Healthy sport ཕར་ཚུར་སྙིང་རྗེ་རི་སི་པེག་ག་ལ་ཡོང་། ད་ང་ཚོ་བོག་སིང་རྩེ་ཚར་བྱས་ལ་ནི་རི་སི་པེག་དེ་བྱོས་ནང་ལ་འདི་མ་གཏོགས་ང་ཞེ་ན་ཚོ་ཡོད་ལ་ནམ་ཡང་ལེན་མི་འདུག་ལོ། ང་རང་སྙིང་རྗེ་ཞེ་ན་ཚོ་ཡོད་ལོ་མར་དེ་ཡང་ཁ་ཤས་ཧེ་ཊར་ཁ་ཤས་ཡོད་ཀྱི་རེད་ཡ། སྙིང་རྗེ་འུ་ཅིག་ཁེ་ཏོག་ཅིག་ཏུ་རྫིག་ཏོག་ཅིག་ན་རྫིག་ན་ངོར་ཤིང་མེད་ད་གོ་ཅི་སོ་ཨོ་ཁེ། ད་ག་རང་ཡིན་བརྙན་ཐུང་། ཨ་ནི་ད་རེས་ཀུན་ཡང་སྐྱིད་ཤོས་གཞན་པ་ང་ཚོ་ད་ལྟ་གོ་ཀར་ཊིང་འགྲོ་རྩིས་ཡིན་ད་ར། རེད་གོ། ད་གཟུགས་པོ་ང་ཚོ་འདི་ཆགས་སི་ཁ་ལོ་རེད། ཉོབ་ཏོ་ཆགས་སི་ར། ཉོབ་ཏོ་ཆགས་སི་ར། ཡ་ཡ། ཚ་བ་ཚ་བོ་འདུག་ཡ་ཨ་ནི། རེད། རྗེས་མ་ཡིན་ད་ད། རྗེས་མའི་བརྙན་ཐུང་ནང་མཇལ་གྱི་རེད། ཚང་མ་མི་འདུག་ཨ་ནི་རྒྱབ་སྐྱོར་གནང་བ་འདི་ཚང་མ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ཁོ་གི་ཅེ་ནལ་ངས་ལིང་སྤྲད་འོག་ལ་ཡ། ཌི་སི་ཀི་རིབ་ཤན་ཁ་ལས་ཌི་སི་ཀི་རིབ་ཤན་ནང་བླུག་རོགས། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། ཁོ་གི་ད་བི་ལོག་དང་མང་པོ་སླེབས་ད། ཁོ་གི་བི་ལོག་མང་པོ་སླེབས་ད། For now ད་ལྟ་དེ་སེ་ག་ད་མེད་ར། But then when I come back, I'll be back strong. ཁོ་སླེབས་ད་དངོས་གནས་ར་ཁོ་ལ་ཡོད་ད་རྩལ་ཡོད་ད། ང་ཉི་མ་ཡུ་ཊུབ་དང་པོ་བཟོས་དུས་ཁོ་གི་སེམས་ཤུགས་སྤྲད་ཀྱི་ཡོད་ད། གཞན་མ་ང་བི་ལོག་འདི་ཡོད་མ་ར། ང་དེ་བུ་ཡ་རབས་ཆགས་ཡོད་མ་ར། འོན་ཏེ་ཀྲེ་ཌིཊ་ཁོ་ལ་རག་གོ་ར་ད། ཁོ་ཡ་འོན་ཏེ་ད་ཁྱོད་ཚོ་བསམ་དང་ད་བུ་ཡ་རབས་ལ་ཀྲེ་ཌིཊ་སྤྲད་ཐུབ་ན། That's a big deal, man. Nobody can move བུ་ཡ་རབས, no. My younger brother did so. He's something special, so tune up to his channel and make sure to subscribe. Yes. Nobody is perfect. Yes, yes, yes. ཡ་ཨ་ནི་བརྙན་ཐུང་དང་ཙམ་ཡིན། ཚང་མ་ལོ་གཟབ་གཟབ་བཞིན་བསྡད་རོགས་གྱིས། སེམས་པ་བཟང་པོ་བྱེད་རོགས་གྱིས། རྗེས་མ་བརྙན་ཐུང་ནང་མཇལ་ཡོང་།